ཁ་སང་རེས་གཟའ་ཕུར་བུའི་ཉིན་ཚོགས་པའི་འཛམ་གླིང་ཏོག་ནད་ཚོགས་ཆེན་གྱི་སྟེང་དུ། སྲིད་འཛིན་བྷའི་ཌེན་གྱིས་འཛམ་གླིང་འགོ་ཁྲིད་རྣམས་ལ་ཨ་རིའི་ནང་མི་ས་ཡ་1་གི་ཚེ་སྲོག་འཕྲོག་པའི་ཛ་དྲག་གི་གནས་སྟངས་ངོ་སྤྲོད་བྱས། Today, we mark a tragic milestone here in the United States. སྲིད་འཛིན་ཁོང་གིས་བཀའ་ཁྱབ་བཏང་སྟེ་གཟའ་ཟླ་བའི་ཉིན་གྱི་ཉི་མ་ནུབ་རག་བར་དུ་ཨ་རིའི་ནང་རྒྱལ་དར་ཇེ་དམའ་རུ་བཏང་སྟེ་འདས་པོ་དག་གི་ཆེད་དུ་མྱ་ངན་ཞུས་ཡོད། དྲ་ཐོག་གི་ཚོགས་འདུ་འདི་ནི་ཨ་རིའི་སྣེ་ཁྲིད་དེ་སྦེ་ལེ་ཟི་དང་འཇར་མན། ཨིན་རྡུ་ནེ་ཤི་ཡ། སེ་ནེ་གྷལ་བཅས་ཀྱིས་མཉམ་འབྲེལ་སྒོས་གོ་སྒྲིག་བྱས་པ་ཞིག་རེད། This summit is an opportunity to renew our efforts. ཚོགས་ཆེན་འདི་ནི་རིམས་ནད་འདི་སྟངས་འཛིན་དང་མ་འོངས་པ་ན་ནད་ཡམས་སྔོན་འགོག་བྱེད་པར་སྔར་ལས་ལྷག་པའི་འབད་བརྩོན་བྱེད་པའི་གོ་སྐབས་གསར་བ་ཞིག་ཡིན། ང་ཚོས་ནུས་ཤུགས་མཉམ་སྤུངས་བྱས་ནས་2022་གི་ལོར་ཏོག་ནད་ལ་གདོང་ལེན་ཁྲོད་གྲུབ་འབྲས་ཆེན་པོ་བླངས་ཡོད། ཉེན་ཁ་ཆེ་བའི་མི་འབོར་ཆེན་པོ་ཞིག་སྲུང་སྐྱོབ་བྱས་པ་དང་། མ་འོངས་པ་ན་འཕྲོད་བསྟེན་གྱི་ཉམས་ཉེན་འདི་རིགས་ལ་གདོང་ལེན་གྱི་སྟ་གོན་གང་ལེགས་བྱེད་ཐུབ་ཡོད་ཟེར། ཨ་རིའི་གཞུང་གིས་འཛམ་གླིང་སྟེང་གི་རྒྱལ་ཁབ་དང་མངའ་ཁོངས་110་ཐམ་པ་ལྷག་གི་ནང་ཏོག་ནད་ཀྱི་འགོག་ཁབ་ས་ཡ་540་ཐམ་པ་མཁོ་སྤྲོད་བྱས་ཟིན་པ་རེད། འཇར་མན་གྱིས་གཟའ་ཕུར་བུའི་ཉིན་ཏོག་ནད་ལ་གདོང་ལེན་གྱི་ཐད་ཨ་སྒོར་ས་ཡ་885་ཡི་ཁས་ལེན་གནང་བ་དང་། ཨི་ཊ་ལི་ཡིས་ཨ་སྒོར་ས་ཡ་208། ལྷོ་ཁོ་རེ་ཡ་ཡིས་ཨ་སྒོར་ས་ཡ་300། ལྷོ་ཨ་ཧྥེ་རི་ཁའི་གླིང་ཆེན་དག་གི་རྒྱལ་ཁབ་གཞན་དག་ལ་ཏོག་ནད་འགོག་ཁབ་ས་ཡ་15་མཁོ་སྤྲོད་བྱ་རྒྱུའི་ཁས་ལེན་བྱས་པ་རེད། འཛམ་གླིང་སྟེང་གི་འགོག་ཁབ་བཟོ་མཁན་གྱི་གྲས་ལས་ཨུ་རུ་སུ་ནི་ཚོགས་ཆེན་འདི་ལ་མགྲོན་འབོད་བྱས་མེད་པ་དང་། རྒྱ་ནག་ནི་མཉམ་ཞུགས་བྱས་མེད། ཨ་རིའི་ནད་ཡམས་སྟངས་འཛིན་དང་སྔོན་འགོག་ཁང་གིས་ཨ་རིའི་ནང་མི་ས་ཡ82་ལ་ཏོག་ནད་ཕོག་པ་རེད་ཟེར། སྲིད་འཛིན་བྷའི་ཌེན་གྱིས་གྲོས་ཚོགས་ལ་ཏོག་ནད་འགོག་བཅོས་ཀྱི་ལས་དོན་གྱི་ཐད་ལ་འཛམ་གླིང་གང་སའི་ཆེད་བཀོལ་རྒྱུའི་ཨ་སྒོར་དུང་ཕྱུར་50་ཐམ་པ་ནང་དུ་འདུ་བའི་ཛ་དྲག་གི་མ་དངུལ་ཨ་སྒོར་དུང་ཕྱུར་225་མང་སྣོན་བྱ་དགོས་པའི་འབོད་སྐུལ་བརྒྱབ། That's why I continue to call on Congress here at home. ངས་འདི་ནས་རང་གི་གྲོས་ཚོགས་ལ་ཏོག་ནད་19་ལ་གདོང་ལེན་གྱི་ཐེབས་རྩའི་ཆེད་དུ་ཛ་དྲག་གི་མ་དངུལ་མཁོ་གཏོང་བྱེད་དགོས་པའི་འབོད་སྐུལ་རྒྱག་པ་ཡིན། དེ་ནི་ཨ་རི་བ་སྲུང་སྐྱོབ་ཀྱི་ཆེད་དུའང་ཡིན་པ་དང་། ཏོག་ནད་ཀྱི་བརྟག་དཔྱད་དང་འགོག་བཅོས་སོགས་ཀྱི་མཐུན་རྐྱེན་འཛོམས་པོ་བྱས་ཏེ། འགོག་ཁབ་གསར་བ་བཟོ་སྐྲུན་བྱེད་པར་ཁག་ཐེག་ཡོང་བ་བྱེད་དགོས་ཟེར། ཏོག་ནད་དང་འབྲེལ་བའི་འཛམ་གླིང་འགོ་ཁྲིད་ཀྱི་ཚོགས་ཆེན་ཐེངས་དང་པོ་ནི་ན་ནིང་གི་ཕྱི་ཟླ་9་པའི་ནང་འཚོགས་པ་དང་། སྐབས་དེར་འཛམ་གླིང་ཡོངས་སུ་མི་ས་ཡ་4་དང་འབུམ་5་ཡི་ཚེ་སྲོག་འཕྲོག་ཡོད། ད་ལྟ་ཏོག་ནད་ཀྱིས་འཛམ་གླིང་ཡོངས་སུ་མི་ས་ཡ་6་དང་འབུམ་7་གྱི་ཚེ་སྲོག་འཕྲོག་པ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རགས་རྩིས་བྱས་པ་ལྟར་ན། ནད་ཡམས་འདི་ཕོག་ནས་འཆི་བའམ་དེ་དང་འབྲེལ་ཏེ་ཚེ་སྲོག་ཤོར་བའི་མི་འབོར་ནི་འཛམ་གླིང་ཡོངས་སུ་ས་ཡ་15་ཟིན་གྲབས་ཡོད་ཅེས་བརྗོད་ཡོད།